བོད་ནང་གི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བར་གཞིགས་ན། ཟླ་བ་8པའི་ཚེས་7ཉིན་ནས་བོད་ནང་དུ་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་18ཐོན་ཡོད་པ་གསལ་བསྒྲགས་བྱས་ཡོད་པ་དང་། དེ་ནས་རིམ་བཞིན་བོད་ཀྱི་ས་ཁུལ་ཁག་ཏུ་ནད་དུག་ཕོག་མཁན་གྱི་གྲངས་ཚད་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ནད་དུག་ཁྱབ་གདལ་བྱུང་བའི་རྗེས། རྒྱ་ནག་གཞུང་གི་ས་གནས་གཞུང་འབྲེལ་ལས་བྱེད་པས་བོད་མི་རྣམས་ལ་ནད་དུག་འགོས་ཡོད་མེད་ཀྱི་མི་ལྟ་བར། རྒྱ་ནག་གཞུང་གིས་གྲ་སྒྲིག་བྱས་པའི་ཟུར་བཀག་འཇོག་སའི་ཧྥང་ཚང་ངམ། བོད་མི་ཚོས་ཕག་ཚང་ཞེས་པའི་ས་ཚིགས་སུ་བཙན་ཁྲིད་བྱས་ནས་འཇོག་བཞིན་ཡོད་འདུག་དེ་ཡང་ཟུར་བཀག་འཇོག་སའི་ས་ཚིགས་ནང་དུ་སྨན་པ་དང་སྨན་ཞབས་མཐོང་རྒྱུ་མེད་པ་མ་ཟད། མི་མང་བརྒྱ་ཕྲག་མང་པོ་མཉམ་དུ་བཞག་པའི་རྐྱེན་གྱིས་འགྲོ་སྐྱོད་ལ་དཀའ་ངལ་དང་། དེ་བཞིན་ཉིན་རེའི་ལྟོ་དུས་ལ་ཡང་ཁ་ལག་རུལ་བ་དང་ནད་རྟགས་ཡོད་པ་དང་མེད་པ་མཉམ་དུ་བཞག་པ། སྨན་བཅོས་ལྟ་སྐྱོང་ཞན་པ་སོགས་གང་གི་ཐད་ལ་ཡང་དཀའ་ངལ་མང་དག་ཞིག་འཕྲད་པའི་སྒང་ལ། ཟུར་བཀག་བཞག་སའི་མགྲོན་ཁང་ཁ་ཤས་ཟླ་བ་གཅིག་གི་རིན་གོང་རྒྱ་སྒོར་1000དང་དེ་ལས་མང་བ་ཡང་སྤྲད་དགོས་པ་དང་། ཁ་ལག་ཡང་མ་རག་པས་བོད་མི་ན་གཞོན་མང་པོས་ཁ་ལག་སྤྲོད་དགོས་རབས་ཀྱི་ཁ་རྩོད་བྱས་པར་དོ་དམ་པས་ཉེས་རྡུང་དྲག་པོ་བཏང་ཡོད་པའི་པར་རིས་མང་པོ་དྲ་ལམ་ཁག་ཏུ་མཐོང་རྒྱུ་འདུག་གཞན་ཡང་ད་ལྟའི་ཆར་བོད་ནང་གི་བོད་མི་ཚོས་དཀའ་ངལ་དེ་དག་ལ་མ་བཟོད་པའི་དབང་གིས། བོད་མི་ཞིག་གིས་ཁང་བརྩེགས་ཐོག་ཁང་ནས་མཆོངས་ནས་ཚེ་སྲོག་ཤོར་བའི་སྒྲ་བརྙན་ཞིག་སྤྱི་ཚོགས་དྲ་ལམ་དུ་མཐོང་རྒྱུ་ཡོད་པ་མ་ཟད། གནད་དོན་དེ་དང་འབྲེལ་ནས། ད་བར་བོད་མི་ལྔ་ཁང་བརྩེགས་ཐོག་ཁང་ནས་མཆོངས་ཏེ་འདས་གྲོངས་སུ་ཕྱིན་ཡོད་སྐོར་ཏོའུ་དབྱིན་གྱི་བརྙན་ཐུང་ནང་དུ་མཆན་བྲིས་ཡོད་པ་མཐོང་རྒྱུ་ཡོད་པ་མ་ཟད། དེ་བཞིན་བོད་ནང་གི་བོད་མི་མང་དག་ཞིག་གིས་ཏོའུ་དབྱིན་དྲ་ཐག་བརྒྱུད་ནས་བོད་ནང་ལ་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་པས་ནད་དུག་སྔོན་འགོག་དང་། སྨན་བཅོས་ལྟ་སྐྱོང་དང་ཉིན་རེའི་ཟས་དུས་ཀྱི་མཐུན་རྐྱེན་སོགས་ལ་འཐུས་ཤོར་བཏང་ཡོད་ལུགས་ཀྱི་བརྙན་ཐུང་མང་དག་ཞིག་སྤྱི་ཚོགས་དྲ་ལམ་ཐོག་སྤེལ་བ་རྣམས་རིམ་པས་རྒྱ་གཞུང་གིས་ནག་བསུབ་གཏོང་བཞིན་ཡོད་པ་མ་ཟད། གནད་དོན་དེ་དང་འབྲེལ་ནས་བོད་མི་འདི་དག་གིས་སྤྱི་ཚོགས་ནང་དུ་དཀྲོག་གཏམ་སྤེལ་རིགས་ཀྱི་ཉེས་མིང་འོག་འཛིན་བཟུང་བྱེད་བཞིན་ཡོད་འདུག་དེ་བཞིན་ཐེངས་འདིའི་བོད་ནང་དུ་ཏོག་དབྱིབས་ནད་དུག་གི་རྐྱེན་པས་བོད་ནང་གི་བོད་མི་རྣམས་ཀྱི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ཐད་དཀའ་ངལ་ཧ་ཅང་འཕྲད་བཞིན་ཡོད་པར་བརྟེན། བཙན་བྱོལ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སྐུ་ངོ་བསྟན་འཛིན་ལེགས་བཤད་ལགས་དང་། བོད་ལ་དགའ་མོས་བྱེད་མཁན་གྱི་ཕྱི་རྒྱལ་བ་དང་། དེ་བཞིན་བོད་མི་གཅིག་བཅས་ནས་བོད་ནང་གི་ད་ལྟའི་གནས་སྟངས་སྐོར་ལ་གདུང་སེམས་མཉམ་སྐྱེད་དང་འབྲེལ་ནས་བཅར་འདྲི་ཞུས་པས་ཁོང་རྣམས་ཀྱིས་འདི་ལྟར་གསུངས་གནང་སོང་། ད་ཉེ་བའི་ཆ་ནས་ཟླ་བ་གཅིག་གོང་ནས་ད་ལྟ་བོད་ནང་ལ་ཛ་དྲག་གི་གནས་སྟངས་ཐོག་ནས་ཏོག་དབྱིབས་ཀྱི་ནད་དུག་དེ་འཕེལ་རིམ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པ་ལ་བརྟེན་བྱས་རྒྱ་ནག་གཞུང་ནས་ཡིན་པ་ནི་རེད། འདི་གི་ལྟ་རྟོག་བྱེད་ཡས་ཀྱི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད། འདིའི་ནང་ལ་དམིགས་བསལ་གྱི་བོད་མི་ཚོ་ལ་ཨ་ནི་ཟས་བཅུད་ཀྱི་དཀའ་ངལ། འཕྲོད་བསྟེན་གྱི་དཀའ་ངལ། འཚོ་བའི་དཀའ་ངལ། ཨ་ནི་དེ་དང་མ་ཟད་སེམས་ཁམས་ཀྱི་དཀའ་ངལ་བྱས་དཀའ་ངལ་སྣེ་མང་འཛོམས་པའི་ཐོག་ནས་ཨ་ནི་འདིའི་བོད་ནང་གི་གཞིས་བྱེས་མི་མང་ཚོ་དཀའ་ངལ་མྱངས་དང་མྱངས་མུས་ཡིན་པ་འདི་མངོན་གསལ་དོད་པོ་རེད། དེ་ཡོད་ཙམ་པ་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་གི་ཨ་ནི་བོད་མི་ཚོའི་གི་འཕྲོད་བསྟེན་ལ་ལྟ་སྐྱོང་བྱེད་ཡ་དོན་དག་ལ་གང་གཟབ་གཟབ་གནང་རོགས་བྱས་ཞེས་བྱས་འབོད་སྐུལ་རབ་དང་རིམ་པ་ཞུས་ཡོད། ཨ་ནི་དེ་དང་མ་ཟད་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཡང་བོད་ནང་གི་བོད་མི་ཚོ་ལ་ཨ་ནི་ཡང་གདུང་སེམས་མཉམ་སྐྱེད་ཙམ་མ་ཡིན་པ་དེ་ནས་ཕར་ལས་དོན་བྱེད་ཕྱོགས་ཕན་རོགས་འདྲ་ཞུ་དགོས་ཡ་གི་ཞབས་འདེགས་ཞུ་དགོས་ཡ་འདྲ་ཡོད་ན་ཨ་ནི་དེ་རྒྱ་ནག་གཞུང་ནས་ང་ཚོ་ལ་ཞུས་པ་ཡིན་ན་ང་ཚོའི་ངོས་ནས་གྲ་སྒྲིག་ཡིན་ཞེས་བྱས་ང་ཚོའི་ངོས་ནས་དང་ལེན་ཞུས་ཆོག་ཞེས་བྱས་དེ་ཞུས་ཡོད། དེ་ཡོད་ཙམ་པ་ལ་རྒྱ་ཆེའི་མི་མང་ངོས་ནས་ཨ་ནི་འཕྲོད་བསྟེན་ལ་གཟབ་གཟབ་གནང་རོགས་བྱེད་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་གྲོགས་པོ་ངམ་སུ་ལགས། དེང་སང་བོད་ལ་ཏོག་དབྱིབས་ཀྱི་རྐྱེན་གྱིས་གནས་སྟངས་དེ་འདྲའི་དྲག་པོ་བྱུང་བ་ངས་གོ་བ་བྱུང་། ཨ་ནི་དེའི་ཆེད་དུ་ངས་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་པ་སྟོན་ཡག་གི་འདོད་པ་ཤུགས་ཆེན་པོ་བྱུང་། ང་ཚོ་ཕྱི་རྒྱལ་བ་མི་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཤུགས་མུ་མཐུད་ནས་རྒྱབ་རོགས་གནང་། The international community knows about the situation and we are supporting you. Please don't lose your hope. བོད་ནང་ལ་ཡ་ད་ལྟ་ནད་རིམས་འདི་གི་རྐྱེན་པས་ཀྱི་བོད་མི་མང་པོ་ཞེ་པོ་ཅིག་ཨ་ནི་ན་ཚའི་གི་དཀའ་ངལ་ཡོད་པ་དེ་ང་ཚོ་གོ་གི་འདུག་གོ་བ་ཙམ་གྱིས་ང་ཚོ་དཔེ་མ་སྲིད་པའི་གི་བློ་ཕམ་འདུག་ད་བློ་ཕམ་ཡོད་ནའི་ང་ཚོ་གཟུགས་པོ་ཕར་སླེབས་ཡས་ཡོད་མ་རེད། སེམས་པ་སླེབས་ཡས་ཙམ་མ་གཏོགས་པས་ཨ་ནི་བྱེད་མཁན་ཡོད་མ་རེད། དེ་སོང་ཙང་ང་ཚོས་གི་ད་ཅིག་ལྷ་ལ་མོ་ལ་སྨོན་ལམ་རྒྱག་ཡས་དང་སྒྲོལ་མའི་གཟུངས་སྔགས་དང་ལྷ་མོ་ལོ་གོན་མའི་གི་གཟུངས་སྔགས་དང་དེ་ཚོ་ང་ཚོས་རྣམ་པ་ཚོའི་གི་དོན་དག་ལ་ཡ་གང་ཡོང་ཅི་ཡོང་སྟོན་གི་ཡོད། ཨ་ནི་ལྷ་ལ་མོ་ལ་ཡ་སྨོན་ལམ་རྒྱབ་ཡས་ཀྱི་ཙམ་མ་གཏོགས་ང་ཚོ་ལྷག་མ་སོང་། ཨ་ནི་ཁྱེད་རང་ཚང་མ་ལོ་སྡུག་པོ་དེ་འདྲའི་སྐུ་ངལ་དང་དེ་འདྲ་བྱུང་པ་དེ་ལ་ཚེ་སྔོན་མའི་གི་ལས་ཡིན་དགོངས་པ་གནང་བྱས་ནས་གང་ལྟར་སེམས་ཤུགས་ཆེན་པོའི་ཐོག་ནས་ཨ་ནི་ན་ཚ་འདི་གི་སྒང་ནས་ཨ་ནི་གཟུགས་པོ་འདི་སྲོག་དེ་མ་སྐྱེལ་ཡས་ཀྱི་དགོངས་པ་བཞེས་ནས་བློ་ཁོག་ཆེན་པོའི་གི་སྒང་ནས་ང་ཚོ་བོད་མི་རིགས་ཀྱི་བསམ་བློ་གནང་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོའི་གི་དོན་དག་ལ་ཡ་ང་ཚོ་ག་དུས་ཡིན་ནས་ཨ་ནི་ཅིག་གདུང་ཤུགས་མཉམ་སྐྱེད་ཡོད་ཞུ་ཡས་ཡིན།